སོང་ཁོ་རང་གཉིས་འགྲོ། བའི་བའི། བའི་བའི་བའི་བའི། ཡ་ཡ་ཨ་ཁུ་ཡ། མཉམ་དུ་ཤོད་ལ། བའི་བའི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་གནས་བརྟན་རྒྱལ་མོ་འདི་ནས་ཚེ་འདི་ཉི་མའི་གུང་ཡང་འདི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཡ་ཡ། ཨོ་ཡ། ཨོ་ཡ་དེ་རེད། ད་ཁོ་རང་ཡིན་འགྲོ་ཡ་རེད་རྡ་རམ་ས་ལ་ལ། ད་ལོ་ལོ་ད་ཐུ་ཡ་རེད་ཡིན་ན་ཡང་། ཡིན་ན་ཡང་། ད་རི་མ་དེ་མགྱོགས་སུ་ཡ་ལོ་ནི། ད་རི་མ་དེ་མགྱོགས་པོ་སུ་ཡ་ལོ་ད། और भाई, अच्छा से पहुंचा देना मेरे बहन को, ठीक है? हाँ। रास्ता तो आप कैसे जाओगे यहाँ से? और वो सरपंचा के रास्ते से जाओगे? हाँ, सरपंचा ही बेस्ट है। सीधा सीधा रास्ता। हाँ। ཨ་ནི་གའི་སི། ད་ངའི་སྤུན་ཀྱག་བུ་མོ་དང་ཁོ་རང་ཧས་བྷེན་གཉིས་ནི་ཐོན་སོང་ར། ཨོ་རི་ས་ནས་རྡ་རམ་ས་ལ་འགྲོ་ཡ་རེད། ཨ་ནི་ང་ཨ་མ་ཨ་ཇི་ཨ་ཟོ་ཀེམ་དྲུག་པ་སྐྱིད་སྐྱིད་འགྲོ་ཡ་རེད་ལབ་ཞུ་ཡ་ཡིན། ཨ་ནི་སྟོན་གྱིན་སྟོན་གྱིན་བྱེད་དགོ། ཀེམ་དྲུག་པ་སྐྱིད་སྐྱིད་ཡ། གའི་སི་ང་ཚོ་དུ་བའི་ལའིཕ་དེ་མེན་པར་ལ་ཨིན་ཇོའི་བྱེད་འདོད་རེད་ད་ངས་སྟོན་འོ་ར། ཨོ་ཧོ་ཧོ། ཨོ་ཧོ་ཧོ་ཧོ། ཨོ་ཧོ་ཧོ་ཧོ། ཨོ་ཧོ་ཧོ། ཨོ་ཧོ། ཨོ་ཧོ། ཨུ་ཧུ། ཀྱི་བ་པ་ཡོད་སིང་སོང་དེ་གི་ན་ཀྱི་ན་ཁྱོད་དུ་སྐྱེ་བོ་རེ་བཞག་ནས། དུ་བའི་ལའིཕ་དེ་རོ་མེན་པར་ལ་དུ་བའི་ལའིཕ། བ་པ་གི་བ་ཤམ་ལོར་ཨོ་ནང་གི་ང་སིང་གོ་ལའི་རོ། འོ་ད་དེ་ངས་སུ་ནི་ཡག་ཟེར་ཞིག Oh my god. ཡོག་འདྲ་ལ་ཡི་འདུག་ཀ་ལར་དང་ཀོམ་བི་ནེ་ཤན་སྙིང་རྗེ། Mainpat life. Mainpat is not poor enough, guys. Mainpat is Dubai. ཨོ་ཧོ་ཧོ་ཧོ། ད་འགྲོ། ཁྲིམས་ཉག་དེ་ག་འགྲོ་ད། སྐད་དང་སྙོམས་པོ་རེ་ཞིག་ཇོ་བོར་བུང་། དར་སི་གི་འདུག་ཨུ་ཧུ། Off roading, off roading. Oh my god. ཨུ་ཧུ། ཨོཕ་རོ་ཌིང་རང་རེད་ཤག་བའིག་འདི་ད་ཇོ་བོ་རེད། བའིག་འདི་སིང་ལ་ཡང་འདུག་ད་ལམ་ཁ་དོ་འགྲོ་ན་ད་ན་ཁྱི་ད། ཁྱོད་རང་ཁྱོད་རང་སི་ཊར་ཊི་ཅིག་ཤིན། Hello guys, welcome to my vlog. Yeah, vlogger. Coming James. ཁ་དེའུ་ཤེས་ག་འོན་ཏེ་ལེ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། And guys, I feel so amazing, yaar. I'm so happy. ག་ཅི་ར་ན་ངའི་ཅལ་ཧུཌ་ཡོ་ཧོམ་དེ་ག་རང་རེད་ཡོ། ཆུང་དུས་སྐབས་སུ་ང་དེ་ག་རང་རྩེད་མོ་རྩེ་འཚར་ལོངས་བྱེད་ཀྱི་ཡོད་རེད་ཡོ། ངའི་པཱ་ལགས་མ་ཞིག་ནང་དེ་ག་རང་ཡོད་རེད། སོ་ད་དེ་རིང་ང་ཚོ་དེ་ལ་སྐྱིད་སྐྱིད་རེད་དོ། ཨ་ནི་ང་ཚོ་སྤུན་ཀྱག་ང་ཚོ་འཛོམས་ཤག་ཨ་ནི་གཞིས་ཆགས་ཀེམ་དྲུག་པ་ཅིག་མི་མང་གང་ཚ་འཛོམས་ཤག So it feels so amazing and oh my god, ཡུའི་ཝའིབ་སྐྱིད་པོ་འདུག་ཡ། ཀེམ་དྲུག་པ་ཅིག་ཡོ། ཀེམ་དྲུག་པ་is like དེ་དགོན་པ་དེ་རང་ཚོ་ག་ཚོད་རྩེད་མོ་རྩེ་ས་རེད། Oh my god. ད་ད་ང་ཚོ་དེ་ལ་གཞོན་སྐྱེས་ཕོ་གསར་ནི་ཡོད་ར་ཚང་མ་དེ་ག་རང་ནས་འཚར་ལོངས་བྱེད་རྒྱུ་རོ་རེད་ཡ། ད་འདི་ནང་ད་ང་ཚོ་ཕེ་མི་ལི་འགྲོ་གཅིག་པ་འགྲོ་རེད། སོ་ཀེམ་དྲུག་པ་ལ་ནི་ཡ། ཨ་མ་ཉི་མ་ཡོད་དྲན་པ་དེ་ཡོ། ཉི་མ་ང་ཚོ་པིག་ནིག་འགྲོ་དུས་སྐབས་སུ་ཚང་མ་ཀྲེག་ཊར་ནང་ལ་ཕིཤ་པོན་བར་འགྲོ་གོ་ར་ད། ཨ་ནི་འཁྲུངས་སྐར་ལོ་གསར་ང་ཚོ་དེ་ལ་ཚེས་པ་3 3 ང་ཚོ་དེ་ལ་སྒོར་གཞས་འཁྲབ་གཞས་འཁྲབ། ཨན་ཏ་ཤ་རི་ད་སྤྲོ་ཚིག་དཔེ་སྐྱིད་ཉོ་འདིར། ཁྱོད་རང་མ་ཤི་མེད། ཁྱོད་རང་མ་ཤི། ཁྱོད་རང་མ་ཤི། ཁྱོད་རང་མ་ཤི་མེད། ཁྱོད་རང་མ་ཤི། ང་ཚོ་ཀེམ་དྲུག་པ་ཞིག Lunch break, lunch timing. Lunch timing, lunch. ད་ལ་ལན་ཆི་ག་ཅིག་སྦྱིན་བདག་སུ་ལབ་ན་སྦྱིན་བདག་འདི་ཡ་ནི་ཆོས་འཕེལ་ལགས་རེད་ལགས་སོ། ཁ་ལག་ག་ཅིག་སྦྱིན་བདག་འདི་ཡ་ཆོས་འཕེལ་ལགས། ད་ཁ་ལག་མང་པོ་ཁྱེར་ན་ང་རྒྱལ་མེད་ད། ཁ་ལག་མང་པོ་ཁྱེར་ན་ང་རྒྱལ་མེད་ད། ང་བླར་ཕྱིན་ཤ་ཤ་ཡ་ད་དེ་སྐོ། ཁ་ཤས་ཁ་ཤས། ये देखो, ये कौन है भाई? हीरोइन। Hello guys, ད་ལྟ་ང་བ་ཛར་ཊའུན་སླེབས་བསྡད་ཡོད། ང་འཛོམས་པ་སྣང་སྲིད་ང་ཚོ་ཅའིལ་ཧུཌ་སློབ་གྲྭ་གཅིག་པ་རུ་རེད། ཡ་ད་ཡོད། ད་ལྟ་ང་ཚོ་བ་ཛར་ཊའུན་སླེབས་ན་ད་ཡང་ན་ད་དེན་བཀྲ་ཤིས་ཀེ་ཧྥེ་ལ་ཡོད། ང་ཚོ་སླེབས་བསྡད་ཡོད། བཀྲ་ཤིས་ཀེ་ཧྥེ་and restaurant. Oh my god, ཡོད་སྙིང་རྗེ་མོ་འདུག་ཡ། ཅོ་བཀྲ་ཤིས་ཀྱིས་ཡ་ཡར་རྒྱས་ཅིག་བཏང་འདུག་ཀེ་ཧྥེ་མཉམ་དུ་ཡོད་ཤོབ་དེ་འགོ་བཙུགས་ཤོག་བས། ཚོང་ཁང་ཅིག་འགོ་བཙུགས་སྣང་སྲིད་བསྟན་འདུག་འདི། Wow, how cute it is, man. སྙིང་རྗེ་ལ་བ་རེ། སུ་བ་ཅིར། བྲིཌ་ག་རེ་འདི། པོ་མི། ཚོང་ཁང་པའི་འགོ་བཙུགས་འདུག་ཚོང་ཁང་པའི་དེ་ཨོ་མ། དུག་ལོག་དང་ཚང་མ་འདུག་འདུག་དབུ་ཡི་ད་བཀྲ་ཤིས་ཀེ་ཧྥེ་ལ། སྤོས་དང་ཚང་མ་བཙོང་ཡ་འདུག་སྤོས་འདུག་ད་པར་ཕིའུམ་འདུག་ད་ལྟ་འདི་ག་ཅིག་སྡོམ་པ་ཚང་ག་ཅིག་པར་ཕིའུམ་འདུག་ཡ། ཨ་ནི་འདི་ཨོཾ་མ་ཎི་པདྨེ་ཧཱུྃ་ག་ཅིག་རླུང་རྟ་འདི་འདུག Masalas and everything ཡ། དཔེ་སྙིང་རྗེ་མོ་འདུག་ཡ། སི་པན་འདུག་ཡ་སི་པན། སི་པན་འདི་གང་ཚ་འདུག So ཨོ་ཡེ། ཀྱི་ཁྱོད་རང་གཉིས་ཌྲེས་ཨབ་ཡོད་ངན་པ་ལྟར་འདུག་ད་ཀྱི། ཌྲེས་ཨབ་ཡོད་ཡག་པོ་ལྟར་འདུག་བཀྲ་ཤིས་ཀེ་ཧྥེ་སླེབས་ལ་ཡོད་ཌྲེས་ཨབ་ལྟར་དགོས་ཟེར་ད། ཀོ་ཧྥི་ཅིག་བཏུང་བ་ལས་ར། སོ། ང་ཚོ་ཀེམ་དྲུག་པ་ཕོ་གསར་དེ་ཚོ་སླེབས་འདུག་ད་སྟག་དེ་ཚོ། ཡང་ཚོ་སྦྱིན་བདག་དེ་ག་རང་འདུག་དེ་བཀྲ་ཤིས། བཀྲ་ཤིས་བདེ་ལེགས། ཅོ་བཀྲ་ཤིས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ཅང་གི་ཨ་ཅང་གི་ཨ་ཅང་པིང་གི་བའི་ཆུང་བ་ར། རེད་རེད། སོ་ཟ་ཁང་འགྲོ་འདུག་ཨོ་ཞག་པ་དྲུག་དེ། ཟ་ཁང་ཨོ་སུ་དང་། ཨོ་སུ་དེ་མེན་པར་ལ། ལ་དུ་ན་ཤེ་ཏོ་ཚོ་ཧ་འགྲོ་དང་ཚོ། མེན་པར་ལེ་ལེ་ནི་ག་འགྲོ་འདུག་ཚོ། ཀིའུ་དེ་ན། སྐྱིད་འདུག་ཡིན་ར་འོ་དེ་རེད། ང་ཚོ་མེན་པར་ལ་ཟས་ནི་ཕི་རེན་ཆི་ཕ་རའི་སི་མི་འདུག་ཇིན་ཇར་ལེ་མོན་དོ་ཏུང་དེ་རེད། གར་ཁྱོད་ཀྱི་སེམས་པ་སྐྱོ་བ་མི་ཤེས་གར་ཁྱོད། ལན་འདི་ལས་གཅིག་ལེན་རོགས་བྱེད་ན། ཚང་མ་དྲན་དྲན་ལས།